ཨོ་བཀྲ་ཤིས་བདེ་ལེགས། དེ་རིང་ངས་གསལ་བཤད་ཞུ་ཡ་ཅིག་ག་རེ་ཡིན་ཟེར་ན། དེང་སང་ནང་པ་སངས་རྒྱས་པའི་གི་ཆོས་ལུགས་དེ་དངོས་གནས་བྱས་ན་ལོག་པའི་ལམ་ལ་ཁྲིད་མཁན་དེ་བླ་སློབ་གྲྭ་སློབ་དེ་ཚོ་རེད་ག་ཟེར་ཡ་དེ་ཡིན། བོད་མི་མང་རྣམ་པ་ཚང་མ་གི་ཡག་པོ་ཅིག་ཉན། བསམ་བློ་ཡག་པོ་ཅིག་གཏོང་། གནའ་སྔ་མོ་དང་འདྲ་ལེ་མ་རེད། ད་ལྟ་དུས་རབས་21པ་རེད། ད་དུས་མི་ཚོ་ལ་ལྟ་རྒྱ་མཐོང་རྒྱ་ག་ཚད་མི་གི་ག་ཚད་ཞན་ན་ཡང་གནའ་སྔ་མོ་གི་མི་དང་འདྲ་ལེ་མ་རེད། དེ་ཚོ་འདང་ཅིག་རྒྱག་ན་ཡག་པོ་འདུག་ཟེར་ཡ་དེ་ཡིན། ཨོ་ཟེར་ཡ་དེ་ག་རེ་ཟེར་ན། སྤྱིར་བཏང་ང་ཚོ་ད་ལྟ་འཇིག་རྟེན་གྱི་ལུགས་ལ་བཀས་བཀོད་རྒྱུད་འཛིན་གྱི་བསམ་བློ་དེ་ཚོ་མེད་པ་བྱས། བཀས་བཀོད་རྒྱུད་འཛིན་གྱི་གྲལ་རིམ། བཀས་བཀོད་རྒྱུད་འཛིན་གྱི་སྤྱོད་པ་དེ་ཚོ་མེད་པ་བྱས་ཏེ་ཡག་པོ་འདུག་ཟེར་ཡ་དེ་ཡིན། དཔེར་ན་ང་ཚོ་གནའ་སྔ་མོ་ཡིན་ན་ཨ་ནི་རྒྱ་ནག་གོང་མ་གི་མ་གཏོགས་གོས་ཆེན་སེར་པོ་གྱོན་ཆོག་གི་ཡོད་མ་རེད། དེ་ཐོང་སེར་པོ་དེ་ཨ་ནི་ཐལ་དུ་མཁན་ཡན་ཆད་ཀྱི་འགྲོ་གྱོན་དུ་ཆོག་མི་ཆོག་ས་རེད། དེ་ཡག་པོ་རེད། དེ་ག་ནང་བཞིན་གྱི་དཔེར་ན་སྡེ་པ་ཀུན་འདུས་དེ་ཚོ་ཡིན་གྱི་རེད། ང་ཚོ་སྡེ་དགེ་འདྲ་པོ་ཅིག་ཡིན་ན་སྡེ་དགེ་མདོ་སྐོར་མ་ཡིན་པ་གི་དུས་ཆེན་གྱི་སྐབས་ལ་བཟའ་སྤྲད་བྱེད་དུས་གོས་ཆེན་གྱོན་ཆོག་ལ་མ་རེད། ཡོད་ནའང་གོས་ཆེན་གྱོན་མཁན་དེ་ཡང་ཐོབ་ཐང་ཅིག་གི་ལ་རེད། དེ་ཚོ་བཀས་བཀོད་རྒྱུད་འཛིན་གྱི་ལམ་ལུགས་ད་ད་ལྟ་མེད་པ་ཆགས་ཚར་དེ་དཔེ་ཡག་པོ་རེད་ཟེར་ཡ་དེ་ཡིན། ཡིན་ན་ཡང་ང་ཚོ་ཆོས་ལུགས་ཀྱི་ནང་ལ་འགྲོ་སྟངས་དེ་དེ་འདྲ་བྱས་ན་འགྲིག་གི་ཡོད་མ་རེད། ཆོས་དང་འཇིག་རྟེན་གཉིས་དེ་དབྱེ་བ་གསལ་པོ་ཅིག་ཕྱེ་རོགས་གྱིས། དེང་སང་བླ་མ་སྤྲུལ་སྐུ་ཟེར་ཡ་འདི་ཚོ་ཚང་མ་ཟེར་གི་མེད། ཡག་པོ་ཡོད་རེད། ཡིན་ན་ཡང་བླ་སློབ་སྤྲུལ་སློབ་དབང་ཆ་ཡོད་མཁན་གྱི་ཨ་ནི་སྤྲུལ་སྐུ་འདྲ་པོ་མཁན་པོ་འདྲ་པོ་ཁ་ཤས་ཅིག་གིས་ད་མི་ཅིག་དགོས་རྒྱུ་དེ་བྱེད། ཡོན་ཏན་དེ་མེད། ཆོས་ལ་དད་པ་དེ་མེད། ལས་རྒྱུ་འབྲས་ལ་ཡིད་ཆེས་དེ་མེད་ལ་དེ་ལས་ཡོང་གི་འདུག་གྲྭ་པ་ཆུང་ཆུང་ཚོ་གིས་འདི་ལས་ཐོག་ལ་མ་རེད། ལྷ་བླ་མ་ཡག་པོ་དེ་ཚོ་གིས་འདི་ཚོ་བཟོ་ལ་མ་རེད་ཟེར་ཡ་དེ་ཡིན། ད་དེང་སང་ག་རེ་ཟེར་ན་ལོ་ཆེན་པོ་ཁ་ཤས་ཅིག་མ་གཏོགས་དངོས་གནས་ཆོས་ལུགས་ཀྱི་སྲོལ་རྒྱུན་རིག་གནས་ཤེས་མཁན་ཧ་ལམ་ལྷག་ཡོད་ས་མ་རེད། ཨ་ནི་མི་ཉག་རྒན་པོ་གིས་གསུངས་ཟེར་རེད། ལེགས་བཤད་གཡུ་རལ་སྲིད་པའི་སེང་གེ་འདི། ལུང་རིགས་ཆེད་དུ་རྣོ་བའི་སྟག་མོ་རྒྱལ། ཐེ་རུ་རུས་པ་མི་ལ་ཟླ་བྲལ་བའི། བ་ཤེས་འགའ་ཞིག་རི་དྭགས་རྒྱལ་པོ་འཁུམས་ཟེར་ཏེ། ད་ལྟ་ཏག་ཏག་ང་ཚོ་བོད་ཀྱི་དགོན་པ་ནང་དེ་ཆགས་བསྡད་ཡོད་རེད། ཡོན་ཏན་མེད་མཁན་དཔེ་ཆ་གསུམ་པོ་བྱས་ཏེ་མི་གཅིག་དགུ་གཅིག་དེ་བྱེད་ལ་ཟེར་གི་པའི་རྒྱུ་མཚན་ག་རེ་ཟེར་ན། དེ་རིང་ཨ་ནི་མནའ་མ་བསུ་ས་ལ་ལྗང་གླིང་བུ་རླུང་རྟ་ཁྱེར་ལ་འགྲོ་འདུག་མཁན་ཅིག་ད་ལྟ་གི་མི་སྒེར་ལྔ་ཚང་མེད་པ་ག་རེ་ཡིན་ན་ཚང་མ་དེ་དེ་ནང་ཚང་འདུག་ཟེར་ན་མ་ཆོག་པ་ཅིག་མི་འདུག་ག་རེ་ཟེར་ན་ཨ་ནི་རླུང་རྟ་འཁྱེར་གི་འདུག་རླུང་རྟ་དེ་ཚོ་རྫི་གི་འདུག་སྒང་གི་འདུག་བསོད་ནམས་དབང་ཐང་ཉམས་ཀྱི་མེད་ན་ཟེར་མི་ཉམས་འགྲོ་ས་རེད། ཨོ་ད་ལྗང་གླིང་བུ་ཟེར་ཡ་དེ་ལྷ་ཡི་ཤེས་པ་ཤེས་འདི་ཟེར་རེད། འདི་ངས་བཤད་དགོས་ཡ་ཅིག་ག་རེ་ཟེར་ན། ང་ཚོ་འཇིག་རྟེན་གྱི་ལུགས་དང་ཆོས་ཀྱི་ལུགས་འདྲ་གི་མ་རེད། ཨ་ནི་ཆོས་ཀྱི་ལུགས་ཀྱི་ནང་ལ་ན་ནིང་ཡོང་ངེས་ཀྱི་ལབ་པ་ཡིན། ཁོ་ཚོ་གི་ཆོས་ལུགས་ཡར་རྒྱས་གཏོང་མི་ཆོག་ལ་ཨེ་རེད་ཟེར་གི་འདུག་བ། ཆོག་ལ་རེད། ང་ཚོ་འཇིག་རྟེན་ཡར་རྒྱས་གཏོང་ཡ་དེ་དེང་སང་ན་ནིང་གི་ལུགས་སྲོལ་ད་ལ་མེད་པ་བྱས། ཁ་སང་གི་ལུགས་སྲོལ་དེ་རིང་མེད་པ་བྱས་ལ་ཉི་མ་རེ་རེ་བཞིན་དུ་ལ་ཡར་རྒྱས་གཏོང་ན་མ་གཏོགས་འཇིག་རྟེན་གྱི་ཡར་རྒྱས་ཀྱི་རྩ་ཁྲིད་ཀྱི་ཡོད་མ་རེད། ཆོས་ལུགས་ཡར་རྒྱས་ཟེར་ཡ་དེ་དེ་འདྲ་ཅིག་མ་རེད། ཆོས་ལུགས་ཡར་རྒྱས་ཟེར་ཡ་དེ་འགྲོ་ས་ཡིན་ན་འདྲ་མེད་ན་འདྲ། སངས་རྒྱས་ཤཱཀྱ་ཐུབ་པ་གིས་ཨ་ནི་སོ་སོ་སྐྱེ་བོ་ནས་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ་འགྲོ་ས་གི་ལམ་ཆ་ཚང་ཅིག་བཟོ་ཚར་ལེ་རེད། ཆ་གི་ཆ་ཚང་ཅིག་བཟོ་ཚར་ལེ་རེད། རྒྱ་ཟེར་ན་ཡི་ཐོ་ཝན་འདྲེན་དེ་ཀུའི་ཧྭ་རེད། དེ་ཡིན་དུས་ཨ་ནི་དཔེར་ན་ང་ཚོ་ཚོང་ལམ་ནས་རྡོ་འདི་གི་ས་11། ད་ས་10་གི་ཡ་དགའ་11་རྡོ་རྗེ་འཛིན་པའི་གི་ས་ལ་མ་སླེབས་ཀྱི་བར་དུ་ལ་ལམ་ཁ་ཆ་ཚང་བཟོ་ཚར་རེད། དེའི་ནང་ལ་ཐར་ན་འགྲོ་གི་ལེ་རེད། མ་ཐར་ན་འགྲོ་གི་ལེ་རེད། དེ་ལས་ཕྱི་རོལ་གྱི་ཡོང་ཚར་དུས་འཇིག་རྟེན་གྱི་ནང་ལ་ཡོང་ལ་ཆོས་ཡར་རྒྱས་ཟེར་ན་དེ་ཡར་རྒྱས་མ་རེད། བསྟན་པ་ཞིག་ཟེར་ཡ་དེ་དེ་རེད་ཟེར་ཡ་དེ་ཡིན། འོ་དེ་ཡིན་དུས་ད་ཁྱེད་ཚོ་ཆོས་ལུགས་ཀྱི་ད་བཤད་ན་ང་ཚོ་ད་ལྟ་ད་ལོ་ཡོང་དུས་དུང་བུ་ལྗང་གླིང་བུ་འདི་ཚོ་ཡར་རྒྱས་གཏོང་གི་ཡོད་རེད། ཤཱཀྱ་ཐུབ་པའི་ལུགས་སྲོལ་མ་རེད། ཤཱཀྱ་ཐུབ་པ་གི་ཅིག་ལྗང་གླིང་བུ་ཅིག་རྒྱ་གི་ལུགས་སྲོལ་རེད། ཤཱཀྱ་ཐུབ་པ་གི་མོ་མ་གན་མ་རེད་ཟེར་ད་དུང་མང་པོ་ཅིག་དྲི་ཚར་བྱུང་། ད་འདི་ཚོ་གི་ཆོས་རྩ་བ་ནས་ཤེས་ཀྱི་ཡོད་མ་རེད། འདི་ཤཱཀྱ་ཐུབ་པ་གི་འདི་མི་འདི་དོན་དག་མ་རེད། རྒྱུད་སྡེ་རྣམས་ཀྱི་ནང་ལ་གསུང་དགོས་པ་དེ་འདྲ་ཅིག་རེད། བྱས་ཙང་ཨ་ནི་རྒྱུད་སྡེ་རྣམས་ལས། རྔ་དང་རོལ་མོ་དུང་དང་ལྗང་གླིང་ཟེར་ཡས་དེ། བཀའ་འགྱུར་གྱི་ནང་ལ་བཤད་དགོས་པ་དེ་ག་རེ་ཟེར་ན། ཨ་ནི་ལྷ་ཡེ་ཤེས་པ་དེ་ཚོ་སྤྱན་དྲངས་པའི་སྐབས་དུ་མཆོད་པའི་གི་རྫས་ཡིན་ཟེར་ལབ་ཡོད་རེད། ངས་དེ་བས་དེ་ག་ལབ་གི་མེད། བཀའ་འགྱུར་སྟོན་པ་102་དེ་ཆ་ཚང་དེ་དེ་ངའི་གྲོགས་པོ་ཅིག་ད་དབྱིན་ཡུལ་གྱི་སྒྲ་སྙན་གྱི་འབུམ་རམས་པ་དང་པོ་དེ་རེད། ཀྲུང་དབྱང་དབྱིན་ཡུལ་ཤེས་ཡོན་གྱི་བོད་རེད། ངེད་གཉིས་མཉམ་པོ་བྱས་ལ་བོད་རིགས་རེད། ཁམས་པ་རེད། ཨ་ནི་འདི་བཀའ་འགྱུར་གྱི་ནང་ལས། ཨ་ནི་རྔ་རོལ་མོ་དུང་ལྗང་གླིང་དེ་ཚོའི་སྐོར་ལ་ཚིག་གཅིག་གཅིག་གི་ཚང་མ་དེ་ང་ཚོ་འདི་ན་ལ་ཨ་ནི་ས་ཁི་གསལ་པོ་བྱས་ལ་སྐད་གོ་ཡོད། སྐད་རེད་མི་ཚེ་ད་ཁོ་ཚོ་ཚིག་སྤྲད་གི་རེད། རྒྱ་ཡིག་ཟེར་ལ་དེ་ཟེར་གོ་ཡོད། ཨོ་བཀའ་འགྱུར་ཀློག་ན་བཤད་གི་ཡོད་མ་གཏོགས་མི་ཀློག་ལ་བཤད་གི་མེད་ཟེར་དེ་ཡིན། དེ་བྱེད་དུས་རྒྱུད་སྡེ་གི་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། རྔ་དང་རོལ་མོ་དུང་དང་ལྗང་གླིང་ཟེར་ཡ་འདི་ཡེ་ཤེས་པའི་གི་ལྷ་ད་ཞི་རྒྱས་དབང་དྲག་གི་ལྷ་རྣམས། ཨ་ནི་སྲུང་མ་ལྷ་དང་སྲུང་མ་དེ་ཚོ་སྤྱན་དྲངས་པའི་སྐབས་སུ་མཆོད་པའི་རྫས་རེད་ཟེར། ད་མདོར་བསྡུས་བསྡུས་ཟེར་ན་མ་གཏོགས་བསྡུས་ཚད་ཡོང་གི་མི་འདུག་འདི་ང་ཚོ་མི་སུ་ཟེར་མ་རེད་ཟེར། འདི་ནང་ཁྲོལ་དང་པོ་དེ་ག་དུས་བཟོས་ཡོད་རེད་ཟེར་ན། བླ་མ་སྤྲུལ་སྐུ་ཕེབས་ཡོང་དུས་ད་ཆོས་སྲིད་ཟུང་འབྲེལ་གྱི་དབང་གིས་དེ་ལས་དུང་བུ་ལྗང་གླིང་བུ་གསུམ་གྱི་དེ་ངོ་མ་ཅིག་ཏུ་རྐང་པ་དང་པོ་ནས་ནོར་བསྡད་ཡོད་རེད། འདི་མི་སུ་ཟེར་མ་རེད། ཡེ་ཤེས་པའི་ལྷ་སྤྱན་འདྲེན་པའི་སྐབས་སུ་མཆོད་པའི་གི་རྫས་རེད། དེ་རྒྱུད་སྡེ་ནང་གསུངས་ཡོད་རེད། འོ་ད་འོ་སྤྲུལ་སྐུ་དང་བླ་མ་དང་དེ་ཚོ་སུ་ལ་དུང་བུ་སྦྱང་ལུགས་ཡ་དེ་ད་བོད་ལ་ཆོས་སྲིད་ཟུང་འབྲེལ་གྱི་ལམ་ལུགས་དེ་གི་བཟོས་དགོས་པ་དེ་འདྲ་ཅིག་རེད་ཟེར་ཡ་དེ་ཡིན། ད་གཉིས་པ་ད་ལྟ་ལ་སྐད་ཆ་དེ་ད་བླ་གཉེན་འོ་སྤྲུལ་གཉེན་འདི་ཚོ་གི་སྒོར་མོ་ཚོམ་བུ་གཅིག་གི་དོན་དག་ལ་ད་ཡོང་དེ་ག་རེ་ཟེར་ན་མནའ་མ་བསུ་ས་ལ་དུང་སྦྱང་ལེན་ཞིག་ལ་ཡོང་བ་འདི་དེ་ག་རེ་ཟེར་དུས་དངོས་གནས་བཤད་ན་ལྷ་ཁང་ནང་གི་ཨ་ནི་གདུགས་རྒྱལ་མཚན་འདི་གི་ཀ་འཕན་འོ་དེ་ཚོ་ཚང་མ་དེ་མར་ཁུར་ཡོང་ལ་ཆབ་ཁང་ནང་ལ་གད་སྙིགས་ཤོར་ས་བྱེད་སྐྱག་པ་བཏང་དེ་གདུགས་ཕུད་རྒྱལ་མཚན་ཕུད་ལས་དང་གཅིག་པ་རེད། འོ་དེ་གི་ལས་ཀ་དེ་ནི་མི་གཞན་དག་གིས་བཟོ་ཐུབ་གི་མ་རེད། བླ་མ་སྤྲུལ་སྐུ་ལ་དབང་ཆ་ཡིན་མཁན་དེ་ཚོ། བྱས་ཙང་དེ་ཚོ་བསྟན་པ་བཤིག་གི་ན་བཤིག་མཁན་དེ་ཚོ་རེད། བདུད་ཀྱི་སྤྲུལ་པ་ཡིན་ན་དེ་ཚོ་ཡིན་གྱི་རེད། འདྲེ་གི་སྤྲུལ་པ་ཡིན་ན་དེ་ཚོ་ཡིན་གྱི་རེད། སངས་རྒྱས་བསྟན་པ་བཤིག་ཟེར་ཡ་དེ་འདི་ལ་ཟེར་གྱི་ཡོད་རེད། འོ་འདི་སྤྱིར་བཏང་གི་ང་ཚོས་ལུགས་སྲོལ་ཞུ་སྐད་ཅིག་ཆོག་ཡ་དེ་མ་རེད། འདི་འཇིག་རྟེན་པའི་ལུགས་མ་རེད། རྒྱུད་སྡེ་རྣམས་ཀྱི་ནང་ལ་གསུངས་བཞག་པའི་ལྷ་ཡེ་ཤེས་པ་སྤྱན་དྲངས་ཡ་དེ་རེད། ཡིན་ན་ཡང་ས་དགེ་དགེ་ང་འདྲ་པོ་ཆོས་ལ་དད་པ་མེད་མཁན་ཡིན་ན་འདི་འདྲ་བྱས་ན་བསམ་འཆར་ག་གེ་མེད། ག་བཤད་དང་འགྲིག་བསྡད་ཀྱི་ཡོད་རེད། རྩེད་མོ་དེ་ཚོ་བཟོ་ཆོག་གི་རེད། ལྷ་གི་སྤུ་གུ་རྩེད་མོ་དེ་ཚོ་བྱས་ན་འགྲིག་གི་རེད། ཨོ་དེ་ནི་གོས་ཆེན་དང་རྒྱལ་མཚན་དང་འདི་ཚོ་ང་ཚོ་ཨ་ནི་གྱོན་ལོ་ན་གྱོན་བཏིང་ལོ་ན་བཏིང་ན་མ་འགྲིག་པ་ག་གེ་ཡོད་མ་རེད། དེ་ང་ཚོ་ཆོས་ག་རེ་ཟེར་ན་ཆོས་ལ་དད་པ་ཡོད་མ་རེད་པ། ཆོས་ལ་དད་པ་བཟོ་མཁན་ཅིག་ཡིན་ན་ཆོས་ཁོ་རང་གི་ལམ་ལུགས་སྲོལ་སྟེང་ལ་འགྲོ་དགོས་ཀྱི་ཡོད་རེད། མ་སོང་ན་ཆོས་སངས་རྒྱས་ཀྱི་ལྟ་བ་དང་འགལ་དགོངས་པ་དང་འགལ་ཨ་ནི་ལྟ་ལོག་ལྟ་ཉམས་ཟེར་ཡ་དེ་དེ་ལ་ཟེར་གྱི་ཡོད་རེད། ད་དེང་སང་བླ་མ་སྤྲུལ་སྐུ་ཚོ་གིས་ག་རེ་བཟོ་གི་འདུག་སངས་རྒྱས་ཤཱཀྱ་ཐུབ་པ་གིས་མི་ཆོག་ཟེར་ཡ་དེ་ལྷ་ཁང་ནང་ལ་ཨ་ནི་སྐྱེ་བོ་ཕོ་མོ་སྐྱ་སེར་ཐམས་ཅད་མཉམ་པོ་བྲོ་བརྡུང་གླུ་ལེན། དེ་ཤཱཀྱ་ཐུབ་པ་གིས་དགེ་ཚུལ་དུ་ཕར་གཡུག་ཁོ་ཨ་ནི་ཁྱིམ་པ་བསྙེན་གནས་ཡན་ལག་བརྒྱད་ཀྱི་སྡོམ་པ་སྲུང་མཁན་ཁོ་དེ་མི་ཆོག་ཟེར་ཚར་བ་རེད། ད་ག་རེ་བཟོ་གི་ཡོད་རེད་ཟེར་དུས་ལྷ་ཡེ་ཤེས་པ་སྤྱན་དྲངས་ཟེར་གི་དུང་སྦྱང་ལེན་དེ་མར་ཁུར་ཡོང་གྲོང་གསེབ་ལ་ཕོ་རྒྱུ་རྒྱལ་ས་ཨ་ནི་མནའ་མ་བསུ་ས་འོ་དེ་ཚོ་ལ་དུང་སྦྱང་ལེན་སྤོ་ཡོང་རྒྱུ་དེ་ད་དངོས་གནས་བྱས་ན་ལྷ་ཁང་ནང་གི་འཕན་གདུགས་ཡོ་བྱད་དེ་ཚོ་མར་ཁུར་ཡོང་ལ་ཆབ་ཁང་ནང་ལ་བཙུགས། ཆབ་ཁང་ནང་ལ་གད་སྙིགས་ཤོར་ས་ཅིག་གཅིན་དང་སྐྱག་པ་གཏོང་དུས་ཨ་ནི་གདུགས་ཕུད་རྒྱལ་མཚན་ཕུད་དུང་བས་སྦྱང་ལེན་བས་དེ་གཅིག་པ་རེད་ཟེར་ཡ་དེ་ཡིན། ལུགས་སྲོལ་འདི་ཡག་པོ་ཅིག་ཤེས་ལེ་བཟོ་རོགས་གྱིས། ཤེས་ན་སྐད་ཆ་སྐད་ན་ཡག་པོ་ཡོད་རེད་མ་གཏོགས་དེང་སང་ཆོས་ནི་མི་ཤེས་འཇིག་རྟེན་དེ་མི་ཤེས་ཨ་ནི་ཅི་ཅི་ཆོས་ལ་རེད་མ་ལེན་ངས་ཆོས་ལ་རེད་ཟེར། ཆོས་དང་འཇིག་རྟེན་གཉིས་འགྲོ་ས་ལམ་ཁ་ཁ་ཁ་རེད། ན་ནིང་ན་སྐད་པ་ཡོད། ཆོས་ཡར་རྒྱས་གཏོང་འགྲོ་གི་ན་ཤཱཀྱ་ཐུབ་པ་གིས་གཏན་ལ་འབེབས་པའི་གི་བཀའ་བསྟན་འགྱུར་ནང་ལ་ག་རེ་གསུངས་ན་དེ་དང་འགྲོ་གི་རེད། འགྲོ་ས་ཡིན་ན་དེ་རེད། མེད་ན་དེ་རེད། འབྲས་བུ་ཐོབ་ན་དེ་རེད། མ་ཐོབ་ན་དེ་རེད། ང་ཚོ་འཇིག་རྟེན་གྱི་སྟེང་ལ་བཤད་ན་དེའི་སྟེང་ལ་འགྲོ་ད་ན་འགྲིག་གི་ཡོད་མ་རེད། ད་རུང་ལ་ཁ་ཤས་ནས་རྒྱལ་ཉི་མ་དེ་ལ་ཨ་ནི་དབུ་ཡི་ཤིང་གི་ནང་ལ་གནའ་སྔ་མོ་ཅིག་ཅིག་མཛད་པ་ཡོད་རེད། མཁན་སློབ་ཆོས་གསུམ་གྱིས་ཅིག་མཛད་ཡོད་རེད། ཤཱཀྱ་ཐུབ་པ་ཅིག་མཛད་རེད། དེའི་སྟེང་འགྲོ་ན་འགྲིག་གི་མ་རེད། ཁ་སང་དེ་རིང་གི་མི་དུས་རབས་21པ་གི་ནང་དུས་རབས་21པའི་གི་འགྲོ་སྟངས་ལ་ལྟ། དེའི་གི་གནས་སྟངས་ལྟ་ལ་འགྱུར་ལྡོག་གཏོང་གི་རེད། ན་ནིང་གི་ལོ་སར་ད་ལོ་འགྱུར་ལྡོག་གཏོང་གི་རེད། ད་ལོ་གི་ལོ་སར་སང་ནང་འགྱུར་ལྡོག་གཏོང་གི་རེད་མ་གཏོགས་དེ་སྤྱི་ཚོགས་ཡར་རྒྱས་འགྲོ་གི་མ་རེད། ཆོས་ལུགས་ལ་དེ་འདྲ་བྱས་ཏེ་འགྲིག་གི་མ་རེད་ཟེར་ཡ་དེ་ཡིན། སྔར་ཤཱཀྱ་ཐུབ་པས་གཏན་ལ་ཕབ་དགོས་པས་ཨ་ནི་ང་ཚོ་སོ་སོ་སྐྱེ་བོའི་ས་ནས་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ་འགྲོ་ས་ཅིག་ལེན་གི་ཡོད་རེད། དེ་ལ་བཟོ་བཅོས་མི་ཐུབ་རོགས་གྱིས་ཟེར་ཡ་དེ་ཡིན་གོ། འོ་བཀྲ་ཤིས་བདེ་ལེགས། རྣམ་པ་ཚང་མ་མཇལ་སོང་ཨ། ད་དེ་ནང་ལོགས་ནང་བརྙན་གཉིས་བཏང་འདུག་ཨ། བརྙན་གཅིག་དེ་ད་ལྟ་ང་ཚོ་དེར་བར་སྟོན་ཅིག་བྱས་འདུག་བར་སྟོན་དེ་ནང་ལོགས་ནས་གྲྭ་ཆས་གྱོན་མཁན་གྱི་ཁ་ཤས་ཅིག་འགྲོ་དེ་ཉིན་མོ་ཚོ་ད་རྒྱ་ནས་དེ་ཚོ་བཏང་དེ་ཉིན་ད་ལྟ་དེ་ཚོ་སྤྲད་དེ་བྱས་ཡིན་འདུག་ག་ལོག་གི་ཕྱིར། ཕན་ཆད་ཤོག་གུ་པར་གྱོན་ཅིག་ནམ་མཁའ་ལ་གཏོར་འདུག་དེ་ང་ཚོས་དགྲ་ལྷ་རྟ་ཐུལ་དཀར་པོ་གི་པར་དེ་ཡིན་གྱི་རེད་བསམ། ཡང་ཁ་ཤས་ཀྱིས་མཚན་སྔགས་དེ་ཚོ་བགྲངས་འདུག་ཟེར་ནས་ཡོད། ད་རྗེ་བཙུན་མཛེས་མའི་དཔུང་རྒྱན་དང་དེ་འདྲའི་འདྲ་མིན་སྣ་ཚོགས་པར་གྱོན་ནམ་མཁར་གཏོར་གྱི་འདུག་ད་ཨ་ནི་ཅི་ད་དེ་འདྲ་གི་ད་ཁ་ལོག་ཅིག་རི་ལ་ཡ་ཤོག་གུ་པར་གྱོན་དེ་འདྲ་གི་གཏོར་ད་འདུག་ཅེས་བྱས་མ་ཅིག་ཡོང་འདུག་ད་དེ་ད་ནམ་རྒྱུན་ཡིན་ན་ང་ཚོས་རི་མགོ་མགོ་ནང་བསང་བཏང་ཡ་ན་དང་དེ་ནས་དུས་ཚོད་ལྷ་བསང་བཏང་ཚར་གི་དེ་འདྲ་གི་བསང་ཐབ་ཟེར་བསང་ར་ཟེར་ཡོད་ར། དེ་ཚོའི་སྒང་འདུག་ཟེར་ལས་ཀ་ལས་ཀྱི་ཡོད་ར། ད་དེ་བྱས་ཚར་དེ་བར་སྟོན་བྱས་ཚར་གི་ར་བ་ནང་ལོགས་མར་འདུག་ཟེར་ནས་ཁུར་འདུག་མི་ཚང་། ད་མར་ཁུར་ཡི་གི་བརྒྱུད་རིམ་དེའི་ཁྲོད་དུ་ནང་ལོགས་དེ་ནས་བརྙན་གཉིས་པ་ཅིག་བཏང་འདུག་ད་དེ་རྒན་ཐུབ་བསྟན་ཕུན་ཚོགས་ཀྱི་བསམ་ཚུལ་དེ་རེད། ད་རྒན་ཐུབ་བསྟན་ཕུན་ཚོགས་ཀྱིས་དེའི་ཐོག་ནང་སྐད་ཆ་ག་ལ་གང་འཚམ་ཅིག་འདུག་ཟེར་ནས་བཤད་འདུག་ད་ཡིན་ན་རྒན་ཐུབ་བསྟན་ཕུན་ཚོགས་ད་ཡང་ཐུག་འདུག་ཁ་ཤས། ཁ་ཤས་ག་རེ་ལབ་འདུག་ཟེར་ཡིན་ན། ད་དེ་བས་ག་རེ་ཡོད་རེད་ཟེར། དུག་ལོག་དམར་པོ་གྱོན་མཁན་ག་རེ་སངས་རྒྱས་ཀྱི་ན་བཟའ་གྱོན་མཁན་ཟེར། སངས་རྒྱས་ན་བཟའ་མ་རེད་ཟེར། ད་དུག་ལོག་དམར་པོ་དེ། ང་ཚོ་བོད་བརྒྱུད་ནང་བསྟན་གྱི་རབ་བྱུང་གི་སྡེ་དེ་ཚོ་སྤྲད་དེ་གི་ཆོས་ཀྱི་གོས་ཟེར་ན་མི་འདུག་ད་དུག་ལོག་དམར་པོ་ཅིག་གྱོན་འགྲོ་འདོད་ཡོད་ར་ཟེར་ཤམ་ཐབས་དེ་ཚང་མ། འོ་ད་དེ་སངས་རྒྱས་ཀྱི་ན་བཟའ་མ་རེད། དགེ་སྦྱོང་གོའུ་ཏ་མས་དེ་གྱོན་གི་མ་རེད་ཟེར་འདུག་ཟེར། དགག་པ་གཅིག་དགག་པ་གཉིས་པ་གཅིག་དེ་རྒྱ་ནས་བཏང་ཡ་ན་ག་རེ་ཡོད་རེད་ཟེར། ད་དེ་ཆོས་ཀྱི་ཞལ་སྒོ་ཅིག་དང་མ་རེད། རྒྱ་ཡི་གི་རྣོན་པོ་རེད་ཟེར་ད་འདུག་ཟེར་ནས་བཤད་འདུག་ད་ཡིན་ན་རྒན་ཐུབ་བསྟན་ཕུན་ཚོགས་ཀྱིས་ད་ ཨ་ནི་ལྷ་ཡེ་ཤེས་པ་དེ་ཚོ་སྤྱན་དྲངས་ཡི་སྐོར་གྱི་མཆོད་པའི་གི་རྫས་ཡིན་ད་རུང་ད་དེ་ཚོ་སྤྲད་དེ་བཀའ་འགྱུར་དང་དེ་ཚོ་སྤྲད་དེ་ཡོད་ད་རུང་འདུག་བྱས་ན་ད་ཅིག་གསུངས་བཞག་འདུག་དགེ་འདུན་བསྟན་འཕེལ་ཚོ་འདུག་བྱས་ན་ཅིག་བཤད་བཞག་འདུག་གང་ལྟར་ཀྱང་ང་ཚོ་ད་ང་ཚོའི་སྤྱི་ཚོགས་དེ་ང་ཚོའི་མི་རིགས་འདི་ད་ང་ཚོ་ཚང་མ་དེ་ག་རེ་བྱས་ཟེར་ན། ཀླད་པ་འདི་བརྟག་དཔྱད་ཡག་པོ་ཅིག་བྱེད་དགོས་ས་རེད་བསམ་འདུག་ང་ཚོའི་ཀླད་པ་འདི་ནང་། ཀླད་པ་འདི་ནང་འཛུལ་དགོས་ཡག་གི་དངོས་ཡོད་ཀྱི་གནས་ཚུལ་མ་འཛུལ་ཡག་བྱས། མ་དགོས་ཡག་གི་དེ་ཉིད་འདྲ་མིན་སྣ་ཚོགས་ཅིག་འཛུལ་བསྡད་ཡོད་ཡིན་ཙང་ནད་འབུ་མང་པོ་ཅིག་འཛུལ་བསྡད་ཡོད་ཡིན་ཙང་། ནད་འབུ་དེ་འདྲ་གི་མང་པོ་ཞིག་འཛུལ་སོང་། ནད་འབུ་དེ་ཚོ་འགུལ་སྐྱོད་ལས་འོ་རེད། དེ་ཉིད་ཀྱིས་ད་དོན་དངོས་དང་མ་མཐུན་པ། སྤྱི་ཚོགས་དང་མ་མཐུན་པ། ཆོས་དང་མ་མཐུན་པ། འཇིག་རྟེན་དང་མ་མཐུན་པའི་གི་ཨ་ནི་གནས་ལུགས་སྣ་ཚོགས་ཅིག་ཨ་ནི་བྱ་སྤྱོད་ཀྱི་ཐོག་ནས་མངོན་ཡོང་གི་འདུག་ཨ། དེ་འདྲ་སོང་ཙང་ད་ངས་གལ་ཆེན་པོ་ཅིག་ཀླད་པ་དེ་བརྟག་དཔྱད་བྱེད་ཡ་དེ་གལ་ཆེན་པོ་ཡིན་ས་རེད་ན་ཅིག་ཚོར་གི་འདུག་དེ་འདྲ་སོང་ཙང་ད་རེས་ངས་དེའི་ཐོག་བཅར་ནས་རྣམ་པ་ཚོ་ནང་ད་འབོད་སྐུལ་འདྲ་གཙོ་བོ་དེ་ག་རེ་ཡིན་ས་ཡིན་ན། ད་ང་ཚོ་བོད་རིགས་ཀྱི་ཀླད་པ་དེ་ནང་ཡག་པོ་ཅིག་བརྟག་དཔྱད་བྱེད་དགོས་འདུག་ས། ཕྱི་ཡི་གི་དངོས་པོའི་གི་གནས་ཚུལ་ག་རེ་རེད་ཤག་ང་ཚོའི་གི་ཀླད་པ་ནང་ལོགས་དེ་དང་འབྲེལ་གི་ཕྱི་ཡི་དངོས་པོའི་གནས་ཚུལ་དང་འབྲེལ་ནས་གནས་ཚུལ་དངོས་གནས་ཀྱི་འདུག་བྱས་ནས་ད་ག་རེ་ལབ་དགོས་ཀྱི། འདྲ་བཤུས་ཟེར་ན་མི་འདུག་ད་དེ་འདྲ་ཅིག་འཛུལ་འདུག་དང་འཛུལ་མི་འདུག་ཟེར་དེ། གང་ལྟར་ཀྱང་ང་ཚོ་ཚན་རིག་ཐོག་ནས་བཤད་ཡ་ཡིན་ན་ང་ཚོ་གནས་ཚུལ་ཉར་ཚགས་བྱེད་སྟངས་ཅིག་ཡོད་རེད། གནས་ཚུལ་ཉར་ཚགས་བྱེད་སྟངས་ད་ང་ཚོ་ད་ལྟའི་གི་ཆ་ནས་བྱས་ཡ་ཡིན་ན་ང་ཚོ་ཚང་མ་གི་འཛམ་གླིང་ནས་དུས་གསུམ་གི་མ་ཆོད་མཁན་ཡོད་མ་རེད། དྲན་སྣོད་ཟེར་མེ་མོ་རི་ཀཱར་ཌི་ལབ་པ་ཅིག་འདུག་མེ་མོ་རི། ད་དེའི་ཐོག་ནས་གནས་ཚུལ་ག་ལ་གང་འཚམ་ཅིག་ཉར་ཐུབ་ཡོད་ཅིག་བྱས། ད་གཉིས་པ་ཅིག་ག་རེ་བྱས་ཟེར་ང་ཚོའི་གི་མི་ཡི་གི་བསམ་བློའི་གི་ཀླད་པ་ནང་ལོགས་ནང་། ད་དེ་ནང་ལོགས་ནས་ཀླད་པ་གི་ནང་གི་མ་བྱས་ཚོད་ལྟ་མ་གི། ཚོད་ལྟ་མ་གི་ཁོར་ཡུག་དེའི་ནང་ལོགས་ནང་དེ་ནི་དུས་སུ་བྱས་གནས་ཚུལ་ཉར་ཚགས་ཏོག་ཙམ་བྱེད་ཐུབ་ཡོད་ར། དེ་རེད། འོ་གནས་ཚུལ་ཉར་ཚགས་བྱེད་སྟངས་དེ་ག་འདྲ་ཅིག་བྱས་ཡོད་རེད་ལ་བྱེད་སྟངས། གནས་ཚུལ་ཉར་ཚགས་བྱས་ཟེར་བ་རེད། གལ་སྲིད་ཀུ་ཤུ་ནང་བཞིན་ཡིན་ན་ཀུ་ཤུ་དེ་ཀླད་པ་བླུག་ཡ་གལ་ཡོད་མ་རེད། ཀུ་ཤུ་དེ་མེ་མོ་རི་བླུག་ཡ་གལ་ཡོད་མ་རེད། ཡིན་ན་དེ་ཡི་གི་ཕ་གི་རྗེས་ཅིག་ནས་ཡོད་རྗེས། ང་ཚོ་རྐང་པ་འདམ་པ་སྤོ་ཡི་བུ་སྐོར་སུ་ནང་ཕ་གི་རྐང་པ་གི་རྗེས་ཅིག་དེད་འགྲོ་གི་འདུག་ལག་པ་ནང་གི་འདམ་པ་རྒྱུ་བ་ཡིན་ལག་རྗེས་ཅིག་དེད་འགྲོ་གི་འདུག་ལག་རྗེས་ཐེ་ཤ་འཇུ་དེ་ནང་ལོགས་ནས་ཡང་བསྐྱར་འདམ་པ་ཅིག་བླུགས་ཚུལ་ཅིག་སྟོན་དང་ཨ་ནི་ལག་པའི་གི་འདྲ་གཟུགས་ལྟ་བུ་ཅིག་སྟོན་འདུག་དེ་ག་རེ་བྱས་ཟེར་ང་ཚོ་བོད་ནས་ཡིན་ན་ད་རྒྱུས་མངའ་ཞེ་དྲག་ཡོད་ར། བོད་པ་དེ་ཚོ་ག་རེ་བྱས་ཡོད་ཟེར་ན་ཨ་ནི་ང་ཚོ་ད་ཚ་ཚ་བཏབ་ཡ་དང་དེ་ཉིད་ཚེ་ལ་ནང་སོང་དང་དེ་འདྲ་གི་ད་ང་ཚོ་ཚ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 ་ལབ་ར་པ་བཏབ་ཡ་ད་དཔེ་ཞེ་དྲག་དགའ་པོ་ཡོད་ར། ད་འབུམ་ཚོ་ཁྲི་ཚོ་ནི་འབུམ་ཚོ་ད་ལུང་པ་གྲོང་གསེབ་རེ་རེ་ནང་ལོགས་ནས་ག་རེ་ཡོད་རེད་ཟེར་བ་ཡིན་ན་ད་ཚ་ཁང་ཟེར་ནས་དེ་འདྲ་ཚ་ཚ་བླུགས་ཚ་ད་དེ་འདྲ་གི་ཚ་ཚ་འབུམ་འབུམ་བརྗོད་ནས་དེ་འདྲ་ཡར་སྤུངས་བྱ་ཚ་གི་ད་ཁང་པ་དེ་དང་བཅས་པ་འདུག་བྱས་ནས་ང་ཚོ་ཡོད་འདྲ་ཅིག་ར། དེ་འདྲ་སོང་ཙང་དེ་གི་པར་བརྗེ་བ་དང་གཅིག་པ་རེད། ཁོ་པར་ཆས་དེ་བཟོ་བ་དང་གཅིག་པ་ནང་བཞིན་གནས་ཚུལ་དེ་ཐད་ཀྱི་སྐོར་སུ་བོད་གལ་སྲིད་བོད་ཀྱི་ཀུ་ཤུ་ཞིག་བཏགས་ཡོད་ན་ཀུ་ཤུ་དེ་ཡི་གི་དེ་ཉིད་དབྱིབས་དང་ཁ་དོག་གི་ཨ་ནི་བོད་ཀྱི་ནི་རྗེས་འགྲོ་གི་ཐད་འགྲོ་གི་ཡོད་རེད། རྗེས་དེ་ཐད་སྟངས་དེ་ག་འདྲ་བྱས་ཡོད་རེད། ཕར་ཕྱོགས་གང་ནས་ཕོག་བྱས་ཀྱི་ཡོད་དུས་ཅིག་ཡོད་ར། ཡོད་དུས་དེ་ཚོ་ཚུར་ཕོག་ནས་ཚུར་ནང་གི་དུས་གང་ནང་ལོགས་ལ་ཤུགས་རྐྱེན་ཅིག་ཐེབས་དེ་རྗེས་ཅིག་འཇོག་གི་ཡོད་རེད། ད་དེའི་ཐོག་ནས་དེ་ནི་ང་ཚོ་ད་ལྟ་ང་ཚོ་ཀམ་པུ་ཊར་མ་འཛུལ་ཡ་ཡིན་ན་འདྲ། ད་མི་དང་སྲོག་ཆགས་ཀྱི་ཀླད་པ་ནས་མ་འཛུལ་ཡ་ཡིན་ན་འདྲ། གང་ལྟར་གཉིས་ཀ་གནས་ཚུལ་ཉར་ཚགས་བྱེད་སྟངས་འདུག་བྱས་ཉར་ཡོད་རེད། ད་དེ་འདྲའི་གི་རྗེས་བཞག་སྟངས་ཅིག་ཡོད་ར། ཨོ་རྗེས་བཞག་སྟངས་དེ་ང་ཚོ་བོད་པ་དེ་ཚོ་རྗེས་བཞག་སྟངས་དེ་ཏག་ཏག་ཅིག་ཆོད་འགྲིག་ཡོད་ས་མ་རེད། ད་དེའི་ཐོག་ནས་ང་ཚོ་བོད་པའི་གི་ཀླད་པ་ནང་ལོགས་ནས་མར་འཛུལ་ནས། ཨ་ནི་ཅིག་ཕྲ་མཐོང་བྱེད་ཤེས་ན་ཁོ་འདི་འདྲའི་བཟོ་བཟོ་ཡག་པོ་ཅིག་བལྟ་དགོས་ཚར་མ་ཚད་རྗེས་དེ་ཚོ་བྲིས་ཏེ་རྗེས། ཨ་ནི་ཅིག་ཡ་རྗེས་རིང་པོ་ནང་ཅིག་ཡིན་ན་ང་ཚོ་གི་རྗེས་བཞག་སྟངས་དེ་ཀྱོག་ཀྱོག་བྱས་ན་ཡ་ག་ལ་ཡིན་ན་མ་མགོ་མཇུག་ཐུག་ག་ལ་དེ་འདྲ་བཞག་ཡོད་ས་རེད། ག་རེ་ཟེར་ན་ང་ཚོའི་གི་སྤྱི་ཚོགས་ནང་ལོགས་གི་མི་མང་པོ་ཅིག་ཀླད་པ་ནང་དེ་འདྲ་གི་རྗེས་རྗེས་ཕྱིན་ཅི་ལོག་བཞག་ཡོད་བརྒྱ་ཆ་100་ར་བཤད་ཟེར། ག་རེ་ཟེར་སྤྱི་ཚོགས་ནང་མ་དོན་འོ་རེད་ལས་ཀ་ཕྱིན་ཅི་ལོག་རྐྱང་རྐྱང་བྱས་ཡོང་འདུག་ཨ་ཟེར། ད་ལས་ཀ་ཕྱིན་ཅི་ལོག་བྱེད་ཀྱི་འདུག་ལས་ཀ་ཕྱིན་ཅི་ལོག་དེ་འདྲ་ཡོང་གི་འདུག་ཟེར་དེ། ད་ངས་སྐད་བསྒྱུར་ནས་ད་ལོ་མང་པོ་འགྲོ་སོང་དྲ་རྒྱ་གི་ཐོག་ནས། ང་བོད་རིགས་དང་འབྲེལ་ནས་བོད་མིའི་ལས་དབང་དང་བཀོད་སྒྲིག་གླིང་པ་ཟེར་ངོ་དེབ་ཀྱི་ཐོག་ནས་ཨ་ནི་ཆུ་ཚོད་ཉུང་མཐའ་ལ་ཆུ་ཚོད་1། ཆུ་ཚོད་1་དང་ཕྱེད་ཀ་ཆུ་ཚོད་2་དེ་འདྲ་བྱས་ནས་ངས་ག་ཚོད་བཤད་བཞག་ཡོད་ཟེར་ལེའུ་116་འདུག་ཟེར་བྱས་ནས་བཤད་བཞག་ཡོད། ཡིན་ན་ག་ཚོད་བཤད་ན་ཅི་འཛུལ་མི་འདུག་གང་ཞིག་ད། ཨ་ནི་ཅི་ད་ག་ལ་ལོག་གི་ཅི་ཕྱི་ལོགས་མ་དོན་འོག་ཏུ་དེ་ནས་ཨ་ནི་ཅི་དེ་རེད། ཕྱི་སྨྱོན་པ་འགྲོ་སྟངས་རང་དབང་ཅན་དོན་འོག་ངས་མང་པོ་ཅིག་སླེབས་ཡོང་འདུག་ད་ ད་དེ་ཚོ་ལས་བྱེད་ཡིན་ལབ་འོ་ད་འདྲ་མིན་སྣ་ཚོགས་ཀྱི་ད་ཅི་དེ། ཨ་ནི་ཁ་ཤས་ཀྱི་ཆོས་ལུགས་ནི་སེམས་ཤུགས་ཡོད་མདོག་མདོག་ཁ་ཤས་ཀྱི་མི་རིགས་ནི་སེམས་ཤུགས་ཡོད་མདོག་མདོག་ཁ་ཤས་ཀྱི་རྒྱལ་ཁབ་ནི་སེམས་ཤུགས་ཡོད་མདོག་མདོག་བྱེད་ཡིན་འདུག་དངོས་གནས་བྱས་པ་ཡིན་ན་གལ་སྲིད་མི་རིགས་ལ་སེམས་ཤུགས་ཡོད་པ་ཡིན་ན། ཨ་ནི་སྤུ་གུ་ནང་ཏོག་ཅིག་བྱས་ཐུབ་ཐལ་ན་ཡག་པོ་ཡོད་ར། ད་མི་རིགས་སེམས་ཤུགས་ཡོད་འདི་ངས་དེ་ཡོད་མདོག་མདོག་བྱས་ཡོང་མཁན་དེ་ཚོ་ནི་ཡང་ཁོ་ཚོས་སྤུ་གུ་བསྟན་ཡ་མི་འདུག་མང་ཆེ་ཤོས་རབས་ཆད་ན་དང་དེ་ནི་གལ་སྲིད་ཡོད་པ་ཡིན་ན་ཐང་གཅིག་མ་གཏོགས་མེད་འཇོག་དེ་འདྲ་གི་ཅིག་གྲངས་ཉུང་མི་རིགས་དེ་དེའི་ཐོག་ནས་དེ་ལས་མ་ཉུང་འཇོག་འཇོག་བཏང་ཡ་གི་བཟོ་ལྟ་ན་ཅིག་མ་གཏོགས་ཁ་ནང་དུ་ལབ་ག་བྱེད་འདུག་མི་རིགས་ནི་མི་རིགས་ཟེར་ལབ་ག་བྱེད་འདུག་དོན་ནི་མི་འདུག་དེ་རེད། མི་རིགས་ཀྱི་གནད་དོན་གལ་འགངས་ཆེ་ཤོས་དེ་ག་རེ་རེད་ཟེར་བ་ཡིན་ན། ཨ་ནི་སྤུ་གུ་བྱས་སྤུ་གུ་བཟོ་ཡ་དེ་རེད། དེ་ལས་ལྷག་ཙམ་མི་རིགས་ལས་དོན་གལ་སྒྲུབ་ཡ་ཡོད་མ་རེད། མི་རིགས་གཅིག་གི་འགན་དེ་ལས་ལྷག་ཙམ་སྒྲུབ་ཡ་གལ་ཡོད་མ་རེད། དེ་གཅིག་རེད། ད་སྤུ་གུ་སྐྱེས་ཚར་ཡི་རྗེས་སུ་ནང་ལོགས་གཉིས་པ་གཅིག་ག་རེ་ཟེར་སྤུ་གུའི་སྤུས་ཚད་བཟོ་ཡ། དེ་རེད། ད་དེ་དཀའ་ལས་ཁག་པོ་ཆགས་འདུག་ཤག་དེ་མི་རིགས་སེམས་ཤུགས་ཡོད་འདུག་ད་ཁ་གི་ད་བཤད་ཀྱི་འདུག་དེ་ཡིན་ན་དོན་ནང་ལོགས་ཕྱིན་ཅི་ལོག་ཏག་ཏག་རེད་ཤག་ད་ཆོས་ལུགས་ནང་སངས་རྒྱས་ཀྱི་བསྟན་པ་དང་ད་ཅི་འདྲ་ཡི་གི་བདེ་སྡུག་དང་དེ་འདྲ་བཤད་ཆོས་ལུགས་ནང་ལོགས་སངས་རྒྱས་ཀྱི་བསྟན་པར་སེམས་ཁུར་ཞེ་པོ་ཅིག་ཡོད་མདོག་མདོག་བྱས་ནས་ཡིན་དེ་ཚོ་མང་པོ་ཅིག་ག་རེ་བྱས་ཡིན་འདུག་ཟེར་ཡིན་ན་དངོས་གནས་དོན་དམ་པའི་སེམས་ཁུར་བྱེད་ཡ་ལ་ག་རེ་བྱེད་དགོས་རེད་ཟེར་ན་སངས་རྒྱས་ཀྱི་བསྟན་པ་ཟེར་བ་དེ་ས་གི་འཛིན་ཡ་དང་རྡོ་གི་འཛིན་ཡ་དང་ཆུ་གི་འཛིན་ཡ་རླུང་གི་འཛིན་ཡ་གང་ཡོད་མ་རེད། རང་ཉིད་ཀྱི་ཨ་ནི་སངས་རྒྱས་ཀྱི་གསུང་བྱང་ཆུབ་ཀྱི་གསུང་རབ་ནས་ཐོས་བསམ་སྒོམ་གསུམ་བྱས། ཨ་ནི་རང་ཉིད་ཀྱིས་གང་ཐོས་པ་དང་རང་ཉིད་གང་བསམ་པ་རང་ཉིད་གང་སྒོམ་པ་དེ་སྐད་བྲིས་ཏེ་མར་བྱས། ཨ་ནི་བརྒྱུད་སྤེལ་བྱས་ནས་མར་ལྷོད་ཡ་དེ་ར། གཞན་དང་གཞན་དག་ནས་མར་ལྷོད་ནས་ཨ་ནི་མི་རབས་རྗེས་མ་རྗེས་མ་ནས་མར་རྒྱ་ཐོག་དེ་བྱས་ནས་ད་ག་རེ་ལབ་དགོས་ཀྱི་དེ་བྱས་ཡ་དེ་རེད། ད་དེ་ནི་དཀའ་ལས་ཁག་པོ་རེད་འདུག་ཤག་ག་རེ་བྱས་ཟེར་ན། ད་ཟ་ཡ་འཐུང་ཡ་མིན་ན་རྐུབ་ཀྱག་མཐོ་པོ་ན་ཅིག་ཡོད་ན་ད་འཚང་ཁ་ཡོད་ཀྱི་དེ་ནི་ཡིན་ན་སྡུག་ཀུ་ལེ་དངོས་གནས་རྒྱོབ་དགོས་ས་དེ་ཚོ་བྲིས་དུས་ནོ་ཨ་ནི་དཀོན་པོ་རེད་འདུག་ཨ། དེ་ཚོ་ཅི་རེད། ད་རྒྱལ་ཁབ་ཀྱི་སྐད་ཆ་བཤད་ཡོད། ད་རྒྱལ་ཁབ་ཀྱི་ཁ་ཤས་ཀྱི་རྒྱལ་ཁབ་སྐད་ཆ་བཤད་ཡོད། རྒྱལ་ཁབ་ཟེར་ག་རེ་བཤད་ཡོད་རེད་ཟེར། རྒྱལ་ཁབ་ཟེར་བ་དེ་ཁོ་ཚོས་ང་ཚོའི་མི་རིགས་ཁ་ཤས་ཡིན་དེ་བཤད་ཡིན་འདུག་བོད་རྒྱལ་ཁབ་ཟེར་བཤད་ཡིན་འདུག་བོད་རྒྱལ་ཁབ་བཤད་མཁན་དེ་ཚོ་ག་ལེ་ཕར་ལྟ་འདྲ་བོད་རྒྱལ་ཁབ་ངོ་མི་ཤེས་ནི་ཡིན་ཆང་ཆོག་རེད་འདུག་བོད་རྒྱལ་ཁབ་ཟེར་བ་དེ་ག་དུས་ནས་བྱུང་མྱོང་ཡོད་རེད། ག་འདྲ་བྱུང་མྱོང་ཡོད་རེད། ག་ཚོད་བྱུང་མྱོང་ཡོད་རེད། ད་དེ་ཚོ་བྲིས་ཏེ་ཅིག་མགོ་ཚོས་དགོས་ར། མགོ་ཚོས་མི་འདུག་ཨ། ད་ཧམ་པ་ཅིག་བཤད་ཡོང་འདུག་ཧམ་པ་རེད་ན་བཤད་ཡོང་འདུག་ནི། ད་དེ་འདྲའི་ནང་ཅིག་རེད་འདུག་ཤག་རྡོག་རྡོག་བྱེད་ཡ་ཡིན་ན་གང་ལྟར་མགོ་མདོ་བསྡུས་ཡ་ཡིན་ན། ཨ་ནི་ཅིག་ཁྲམ་པ་རིགས་ཅིག་གི་ཁྲམ་བཤད་འདུག་ཅེས་ཧམ་པ་བཤད་ཚར་ལེགས་འདུག་མནན་པ་རིགས་ཅིག་གི་མནན་རྟགས་བསྟན་ཚར་ལེགས་འདུག་དེ་ཚོ་ཚང་མ་དེ་ག་རེ་ཡིན་ན་ང་ཚོའི་གི་ཀླད་པ་ནང་ལོགས་གི་ན་ཚ་ནང་ཅིག་ཡིན་ན་ག་རེ་ཡིན་ན་ང་ཚོ་བོད་རིགས་གི་ཀླད་པ་ནང་ལོགས་བརྟག་དཔྱད་ཡག་པོ་བྱེད་དགོས་ས་རེད། ཨ་ནི་ཕྲག་དོག་བྱེད་ཤེས་ན་ཁོ་ག་རེ་བྱས་ཟེར་ན་ང་ཚོའི་གི་དྲན་པ་ནང་ལོགས་ཉར་ཚགས་བྱེད་སྟངས་དེ་ཚོ་ཕྱིན་ཅི་ལོག་ཉར་འདི་བཞུགས་ཡིན་བསམ་ཚོ་ང་ཚོར་བ་དེ་འདྲ་གོ་གི་འདུག་དེ་ང་རང་གི་ཚོར་སྣང་ཅིག་རེད། ད་རྣམ་པ་ཚོ་ཚོར་སྣང་ཅིག་རེད། འོ་འདུག་སེ་ཅིག་འདོད་བྱུང་། ངས་ཚང་མ་ད་ལྟ་གོང་གི་བརྙན་གཉིས་དང་འབྲེལ་ནས་ངའི་ངོས་ནས་བསམ་ཚུལ་ནང་དུ་འདུག་སེ་མདོར་བསྡུས་ཅིག་འདུག་སེ་བྱས་ནས་ཞུ་སྙིང་བྲོ་སོང་ཅིག་ཞུ་བྱས་ཡིན། རྣམ་པ་ཚང་མ་ནང་ཡ་དཀོན་མཆོག་གསུམ་བཀྲ་ཤིས་ཤོག་དཀོན་མཆོག་གསུམ་བྱིན་རླབས་འབྱུང་བར་ཤོག་ཟེར་འདུག་སེ་བྱ་གི་ཡིན།